ཆེ། དེ་ལ་རྣལ་འབྱོར་སྐོར་གསུམ་གྱི། ལག་ལེན་ཞི་ཡང་ཚུལ་གནས་ཀྱི། ཏིང་འཛིན་མགོན་པོ་ལས་བྱུང་བའི། འཕགས་པའི་ཆོས་ཀྱི་སྒོ་གསུམ་གྱི། དེ་ཡི་སྒོ་ནས་དབྱེ་ན་སྟེ། དེ་ལ་ཐེག་ཆེན་འཕགས་པའི་གསུམ། ངོ་བོའི་སྒོ་ནས་རེ་རེ་ལ། དང་པོ་མི་སློབ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་པའི་གཞོན་སྐྱེས་ཚོ་ལ་ཡང་ནང་ཆོས་ངོ་སྤྲོད་བསྐྱང་རྒྱུའི་གི་ཉི་མ་གཉིས་རིང་གི་མཛད་འཕྲིན་དབུ་འཛུགས་བཀའ་དྲིན་བསྐྱངས་སོང་བ་དང་། མགོན་པོ་གང་ཉིད་མཆོག་གིས་དེ་རིང་ཉིན་དང་པོའི་ཐོག་ལ་ཡང་སེམས་བསྐྱེད་ཀྱི་བཀའ་ཆོས་དང་། སང་ཉིན་ཉིན་གཉིས་པའི་ཐོག་ལ་ཡང་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་ཡིན་པ་རེད། ཡ་ད་ད་རེས་ད་ག་ཨ་ད་གཙོ་བོ་ང་ཚོ་བོད་རིགས་གཞོན་ནུ་ཚོ་གཙོ་བོ་བྱས་ནས་ཨ་ནི་ཅིག་སེམས་བསྐྱེད་ཅིག་བྱུང་ན་ཟེར་ནས་དེ་འདྲའི་རེ་འདུན་བྱུང་བ་རེད། ད་སེམས་བསྐྱེད་ཟེར་དེ་ཞེ་པོ་ཅིག་བཟང་པོ་རེད་ཤག་སེམས་པ་བཟང་པོ་བྱེད་ཡ་དེ། སེམས་པ་བཟང་པོ་བྱས་ཨ་ནི་སྤྱི་སེམས་འཁྱེར་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ད། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་དཔེ་ཞོགས་ཀས་ཡར་ལངས་པ་དང་དཔེ་སེམས་བསྐྱེད་བསམ་བློ་བཏང་ནས། དཔེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཡོངས་སུ་རྫོགས་པ། བྱེ་བྲག་ཏུ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ཨ་ནི་མི་ཡི་འགྲོ་བ་གཙོ་བོར་གྱུར་པའི་ད་སེམས་ཅན་ཚོའི་དོན་དག་ལ་ཡ་སྨོན་ལམ་བརྒྱབ་བསྡད་ཡ་དེ་ངས་ཉིན་ལྟར་བྱེད་བསྡད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་སེམས་ལ་ཡ་ཞི་བདེ་སླེབས་ཡ། ཨ་ནི་སེམས་དཔེ་ལྷོད་ལྷོད་ཆགས་ཡ། ངས་བྱང་ཆུབ་ཀྱི་སེམས་སྒོམ་ཡ་ཟེར་མཁན་དེ་དཔེ་གལ་ཆེན་པོ་ལ་བརྩིས་བྱས། ཨེ་འདིའི་གྲོགས་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ་བྱས། ཨ་འདུག་བྱས་ནས་ང་ཉིན་ལྟར་རེ་བསམ་བློ་གཏོང་གི་ཡོད་རེད། དེ་སེམས་བཟང་པོ་བྱེད་ཡ་དེ་ཞེ་པོ་ཅིག་ཕན་ཐོགས་འདུག་ཨེ་ནས་ངས་སྨོན་ལམ་རྒྱག་ཡ་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི། ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨེ་ནི་སེམས་ཅན་གྱི་དོན་བྱེད་ཡ་བྱེད་ཀྱི་ཡིན་ཟེར་ཡ་བྱེད་ཀྱི། ག་ད་དེ་འདྲས་ཀྱི་ཨེ་ནི་དཔེ་སེམས་ཤུགས་འདི་ཞེ་པོ་ཅིག་གི་ཕན་ཐོགས་འདུག་ག་བྱས་ཙང་ཀ་ད་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་ཅིག་གི་སེམས་བསྐྱེད་ཟེར་ཡ་དེ་ད་ཞེ་པོ་ཅིག་གི་ག་ད་ཨེ་ནི་སེམས་ལྷོད་ལྷོད་ཆགས་ཡ་ཅིག་གི། ཅིག་གི་སེམས་ལྷོད་ལྷོད་ཆགས་པའི་ཨེ་ནི་རྐྱེན་ལ་བརྟེན་ནས་དགོང་དག་གཉིད་དེ་ཡག་པོ་ཁུག་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་དཔེ་བདེ་སྐྱིད་ཡོང་ཡག་གི་རྩ་བ་རུ་དེ་སེམས་པ་བཟང་པོ་རེད་འདུག་ག་སེམས་པ་བཟང་པོ་ཡོད་ན་སོ་སོའི་སེམས་སྐྱིད་པ། ཐ་ན་དཔེ་གཉིད་སྐྱིད་པ། ཤེས་མ་ཉལ་བའི་ཁ་ཐུག་ལ་ཡ་སེམས་འཁྲུགས་བསྡད་ན་ཨེ་ནི་དབུགས་རིང་རིང་ཞིག་བཏང་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་བྱས་མ་སྐྱིད་པ་བྱེད་ཀྱི་རེད་པ། གཞན་ཕན་གྱི་བློ་ཡག་པོ་ཞིག་ཡོད་པ་ཡིན་ན་སེམས་ལྷོད་ཤིག་ཤིག་བྱས་བསྡད་ཡ་ཅིག་ཡོང་གི་རེད་པ། བྱས་ཙང་ཀ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད། ད་ཡི་གེ་མེད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཟེར་མཁན་ཚོ་ད་ཨ་ཅང་ཅང་དེ་འཕྲལ་དུ་ཉིན་རེ་བཞིན་དུ་སེམས་ལྷོད་ལྷོད་ཆགས་ཡ་ཅིག་གི་དེ་ཁྱད་པར་ཞེ་པོ་ཞིག་འདུག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད། འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས་སྒོམ་ཡག་རེད་ཤག་ཨེ་ནི། ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ། དེ་འདྲ་ཅིག་གིས་མཐར་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡག་དེ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ད་སེམས་པ་བཟང་པོ་མཐར་ཐུག་པ་ཅིག་རེད་ད། སེམས་ཅན་མཐའ་དག་ལ་ཡ་དཔེ་དངོས་གནས་དྲང་གནས་ཀྱི་སྙིང་ཁོང་རུས་པའི་གཏིང་ནས་བརྩེ་བའི་བློ་ཡག་པོ་ཞིག་འདུག་སེ་སླེབས་བསྡད་ཡག་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་བྱས་ཙང་ང་རང་ཚང་མ་ལོག་གི་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཨེ་ནི། དོ་སྣང་བྱས། དང་དོད་བྱེད་ཡག་དེ་དཔེ་གལ་ཆེན་པོ་རེད་ད། ད་མཐར་ཐུག་དེ་སེམས་པ་བཟང་པོ་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཅེས་ཁྱེད་རང་ཚོ་ཚང་མ་ལོག་གི་ད། རྒྱལ་བ་རིན་པོ་ཆེ་གིས་སེམས་པ་བཟང་པོ་བྱེད་ཟེར་ནས་གསུང་གི་འདུག་དེ་ཁྱེད་རང་ཚོའི་སེམས་ལ་ངེས་པ་བྱས། ཁྱེད་རང་ཚོའི་ངོ་ཤེས་གྲོགས་པོ་ཚོ་ལ་སེམས་པ་བཟང་པོ་བྱེད་ཟེར་ནས་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ག་ཟེར་ནས། དེ་སུ་ལ་ཡིན་ནའི་སེམས་པ་བཟང་པོ་བྱེད་དགོས་དེ་ཁྱེད་རང་ཚོ་ཕར་གྲོགས་པོ་གྲོགས་མཆེད་ཚང་མ་ལོག་ལ་ཡ་ཕར་ལན་རུ་སྤྲད་ནས་ཨེ་ནི་བསླབ་བྱ་རུ་བརྒྱབ། ཨོ་ད་འདུག་སེ་ཤོག་ཨ། ཨེ་ནི་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨེ་ད་དྲི་བ་དྲིས་ལན་ཁ་ཤས་འདུག་གས། ངས་སུ་ཇཱ་བོད་ཁྱིམ་གྱི་ཚབ་ཞུས་ཏེ་དྲི་བ་ཞིག་ཕུལ་རྒྱུ་ཡིན། ང་ཚོ་སློབ་ཕྲུག་ཚོ་དེང་སང་སློབ་ཕྲུག་ཚོ་རྩེད་མོ་དང་བུད་མེད་ཀྱི་རིགས་ལ་ག་ལོ་རེད། ང་ཚོ་ད་སེམས་དེ་ནི་རྩེ་གཅིག་ཏུ་སྒྲིལ་ཐུབ་འདུག་ཡིན་ན་ཡང་ང་ཚོ་སློབ་སྦྱོང་བྱེད་པའི་སྐབས་དང་ཁ་འདོན་བྱེད་པའི་སྐབས་སེམས་དེ་རྩེ་གཅིག་ལ་གནས་ནི་མེད་པས་འདིའི་སྐོར་ལ་མདོར་ཙམ་ཅིག་གསུང་རོགས་གནང་། དྲི་བ་དང་པོ་དེ་ང་རང་ཚོ་ནམ་རྒྱུན་ཅིག་གི་སེམས་དེ་འདུག་སེ་ཡེངས་འགྲོ་གི་འདུག་བ། འོ་ད་དེ་ད་རིམ་པས་རིམ་པས་ཀྱི་དམིགས་པ་གཅིག་གི་སྒང་ལ་བློ་འདུག་སེ་ཕར་སྡོད་ཐབས་གཅིག་གི་སེམས་འཇོག་སྒོམ་ཟེར་ཡ་དེ་རེད། དམིགས་པ་གཅིག་གི་སྒང་ལ་བློ་འདུག་སེ་བཞག་ཡ་དེ་ག་ལེ་ག་ལེ་གོམས་པ་ཡིན་ན་ཨེ་ནི། ཅིག་ཁོ་རང་དམིགས་པ་གཅིག་གི་སྒང་ལ་བློ་འདུག་སེ་ལྷན་ནེ་སྡོད་ཡ་ཅིག་གི་གོམས་ཡོང་དུས་ཡོང་གི་རེད། མ་གོམས་པའི་ཁ་ཐུག་ལ་སེམས་དམིགས་པ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་ནམ་སང་སེམས་གཞན་དག་ལ་འཕྲོས་བྱས་འགྲོ་བསྡད་ཀྱི་འདུག་བ། སེམས་གཡེངས་བྱས་དེ་ཁོ་ཆོས་ཉིད་རེད་ད། ག་ལེ་ག་ལེ་ད་དེ་དཔྱད་སྒོམ་དང་འཇོག་སྒོམ་ཟེར་དེ་དེ་གི་ད་འཇོག་སྒོམ་ཟེར་ནས་དཔྱད་པ་ཞེ་དྲག་མ་བྱས་པ་བྱས། དམིགས་པ་གཅིག་གི་སྒང་ལ་བློ་ལྷན་ནེ་འདུག་སྡོད་ཡ་ཅིག་དེ་ག་ལེ་ག་ལེ་གོམས་ཡོང་ན་ཁོ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་རེད། ཤེས་སོང་ང་། བདག་ཅག་མདོ་ཕྱོགས་དྲག་པོའི་གསོལ་འདེབས་ནང་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཞིང་གཞན་དོན་ལྷུན་གྱིས་གྲུབ་པ་བྱིན་གྱིས་རློབས། གུས་མོ་བསྟན་འཛིན་དབྱངས་སྐྱིད་བོད་ཁྱིམ་དགོན་པ་བུའི་སློབ་མའི་ཚབ་ཞུས་ནས་དེ་རིང་བཅར་འདྲི་ཞུ་དགོས་པ་ནི། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས། སྡུག་བསྔལ་བྲལ་འདོད་ཀྱི་རྩ་བའི་རྣམ་པ་ཅན་ནས་སྙིང་རྗེ་ཆེན་པོའི་མཚན་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྒྱུད་ལ་སྙིང་རྗེ་ཆེན་པོའི་འཁྲུངས་དུས་ཀྱི་དམིགས་བསལ་གྱི་ཚོར་བ་ག་འདྲ་ཞིག་བྱུང་ཡོད་དམ། མ་གཞི་ང་ཚེ་སྔོན་མའི་བག་ཆགས་ཏོག་ཙམ་མེད་འགྲོ། ཆུང་ཆུང་སྒང་ནས་སྙིང་རྗེའི་བློ་དེ་ཤུགས་ཆེན་པོ་ཡོད་རེད། ཅིག་འབུ་ཆུང་ཆུང་ཅིག་ནས་ཅིག་གི་རྨ་བཟོ་ཡ་དེ་འདྲ་ཆུང་ཆུང་སྒང་ནས་ང་གོམས་གཤིས་ཡོད། ཁ་སང་ག་ལ་ཡ་དེ་གཉིད་སྐྱིད་པོ་ཞིག་ཉལ་བསྡད་པའི་ཁ་ཐུག་ལ་དུག་སྦྲང་ཡོང་དུས་རྫོང་ཐོག་ལ་དུག་སྦྲང་བསད་ཀྱི་ཡོད་མ་གཏོགས་གཞན་ཅིག་ཆུང་ཆུང་སྒང་ནས་སེམས་བཟང་པོ་ཅིག་ཡོད། འདི་ནས་ད་བར་སྐབས་ང་ནི་གཞུང་འདིའི་དེ་བལྟས། ལྷག་པར་དུ་ཡང་སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡག་གི་གཞུང་འདིའི་དེ་བལྟས་ནས་ཡོང་དུས་ཙང་ནས་ད་ད་ཆ་ངའི་རྒྱུད་ལ་ཡ་ཅིག་སེམས་བསྐྱེད་ཀྱི་བློ་དེ་ག་ལ་གང་འཚམ་གྱི་ཁ་སོ་རེ་མྱོང་བ་ཡོད་བསྡད་པ་ཅིག་གིས། ང་བྱང་ཆུབ་སེམས་དཔའ་ཡིན་ད་ཟེར་གྱི་མེད་དེ། གང་ལྟར་ཅིག་གི་བྱང་ཆུབ་སེམས་དཔའི་གྲལ་རུ་དེ་ཡག་ཏུ་གཞུག་གུ་དེ་ནས་ཡར་སླེབས་བསྡད་མཁན་ཅིག་གིས་ཕལ་ཆེར་ཆགས་བསྡད་ཡོད། དེ་སྨོན་ལམ་བརྒྱབ་ནས་བྱུང་བ་མ་རེད། བསམ་བློ་བཏང་ནས་བྱུང་བ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་བསམ་བློ་བཏང་། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། ཨེ་ནི་ཇི་ཙམ་གྱིས་པའི་གཞན་གཅེས་པར་འཛིན་པའི་བློ་དེ་བྱུང་ན། ཨེ་ནི་རང་སྐྱིད་པ་རོགས་སྐྱིད་པ་འཕྲལ་དུ་བདེ་བ་ཕུགས་ལ་ཕན་པ། དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཀྱི་རྩ་བ་ཆགས་བསྡད་ཀྱི་འདུག་ག་འོ་དེ་འདྲ་གི་ཐོག་ནས་ངས་བྱང་ཆུབ་ཀྱི་སེམས་འདི་གལ་ཆེ་ཤོས་ཤིག་བསམ་བཏང་གི། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བྱ། དུས་ཙ་ནས་ཡང་ཡང་མིག་ཆུ་ཤོར་ཡོང་གི། ཨེ་ནས་ང་རང་གཅིག་པོ་ལ་མིག་ཆུ་བཏང་བྱས་འདུག་སེ་བསྡད་ཀྱི་ཡོད། དེ་སེམས་ལ་འགུལ་སྐྱོད་ཞེ་པོ་ཅིག་ཐེབས་ཀྱི་འདུག་འོ་ཡ་ཨིན་ད་ད། ངའི་མིང་ལ་བློ་བཟང་ཆོས་འཕེལ་ཡིན། ང་རང་སུ་ཇཱ་བོད་ཁྱིམ་གྱི་སློབ་ཕྲུག་ཞིག་ཡོད། ཐོག་མ་དེ་ལ་དེ་རིང་ང་རང་གོང་ས་མཆོག་ལ་དྲི་བ་བཀའ་འདྲི་ཞུ་ཡ་རག་པ་དེ་དཔེ་སེམས་པ་དཔེ་སྐྱིད་པོ་བྱུང་སོང་ཡོད། ང་རང་ཚོ་ད་སློབ་སྦྱོང་བྱ་དུས་དང་ཞལ་འདོན་སྐྱོར་དུས་ང་ཚོ་བློ་དེ་ཡོད་གཅིག་ལ་སྒྲིམ་ཐུབ་མི་འདུག་དཀའ་ངལ་ངས་སློབ་ཕྲུག་མང་པོ་ལ་མཐོང་སོང་ཡོད། འོ་དེ་བཞིན་འདི་དེ་དྲི་བ་གཅིག་དྲིས་ཡིན། སྐུ་མདུན་ལན་གནང་དུས་ང་རང་ག་རེ་རག་སོང་ལབ་ན་ཡོད། ད་སྒོམ་རྒྱག་པ་རེད་ལབ་ནས་སྐུ་མདུན་གསུངས་སོང་། སྒོམ་རྒྱག་པ་ལབ་ན་ད་རིག་པ་རྩེ་གཅིག་ལ་བསྒྲིམས་ནས་འདི་པྲེག་ཊིས་མང་པོ་བྱེད་དགོས་རེད་ལབ་གསུངས་སོང་། ང་རང་ད་དཔེ་དགའ་བོ་བྱུང་སོང་། ང་རང་ད་སང་ཉིན་གནངས་ཉིན་ནས་མ་ད་འདི་དེ་པྲེག་ཊིས་ག་ན་སྦྱོང་བརྡར་བྱས་ཡིན་ཞུ་ཡ་ཡོད། ངེད་ཀྱི་མིང་ལ་བསྟན་འཛིན་དབྱངས་སྐྱིད་བྱས། ང་འཛིན་གྲྭ་12་ཡིན། སློབ་གྲྭ་བོད་ཁྱིམ་དགོན་པ་སྦུག་ནས་ཡིན་ལ། ང་ད་རེས་གོང་ས་མཆོག་མཇལ་ང་དཔེ་དགའ་བོ་བྱུང་སོང་ན། ང་སྔོན་མ་མང་པོ་ད་མཇལ་བར་འགྲོ་མྱོང་ཡོད་ལ། ཡིན་ན་ང་དེ་འདྲ་བ་ནི་ཨ་ནི་གོ་སྐབས་ཡག་པོ་རག་མྱོང་མེད་ཡ། དེ་ནས་གོང་ས་མཆོག་རྗེས་ལ་ང་ད་དང་ཤོས་ཕེབས་པ་ནམ་ཡིན་ན་མི་ཆུ་ཁང་། ད་ནི་གོང་ས་མཆོག་གིས་ནམ་རྒྱུན་ནས་གསུང་གནང་ཚུལ་ལ། སེམས་པ་བཟང་པོ་བྱེད་དགོས་ཡིན། སྙིང་རྗེ་ཆེན་པོ་བྱེད་དགོས་ཡིན་གསུང་ང་ལ། ང་ཚོ་ནམ་རྒྱུན་ནས་མང་ཆེ་ཁ་ཆུ་སྙིང་རྗེ་ཡ་ནས་སྙིང་རྗེ་བྱེད་ཡ་གཅིག་པུ་ཡ་ནས་སོ་སོ་ལ་ངས་རང་ལ་ལྟ་གི་མེད་ཡ། ང་ནམ་རྒྱུན་ནས་གོང་ས་མཆོག་རྗེས་ལ་བསམ་བློ་བཏང་ང་འཚེར་སྣང་ཡིད་དུ་བསྡད་ཡིན་ན་ཡང་ད་མེད་རྗེས་ལ་ང་རང་ཧ་མ་སོང་ནས་མིག་ཆུ་རོ་ཁང་སོ་སོ་ཡང་ད་ཡ་ག་ཆུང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 ་ནས་བསོད་ནམས་གང་མང་མང་བསགས་ནས་གལ་ཆེན་པོ་རུ་ང་རང་གི་སེམས་ནང་ཚོར་བ་ཆེན་པོ་ཞིག་ཡ་ཟེར་ཡ། གུས་པ་ང་རང་མིང་ལ་བསྟན་འཛིན་རང་གྲོལ་ཡིན། ཨ་ནི་འཛིན་གྲྭ་12། ཨ་ནི་སློབ་གྲྭ་སེ་ལ་ཀུའི་བོད་ཁྱིམ་ཡིན་ར། ཨ་ནི་ཐོག་མ་ད་ང་ཚོ་སློབ་གྲྭ་ཡོད་དུས་ར་སྔོན་ལ་ཨ་ནི་ང་ཚོ་ལྟ་གྲུབ་སློབ་དཔོན་མཆོག་ཡིན་ལབ་ས། ཨ་ནི་ཁྱོད་རང་ལ་ཨ་ནི་དེ་ལ་ནང་ཆོས་ངོ་སྤྲོད་སྐབས་སུ་ཨ་ནི་གོང་ས་མཆོག་ལ་སྐུ་མདུན་ལ་ཨ་ནི་བཀའ་འདྲི་ཞུ་བའི་གོ་སྐབས་རག་གི་རེད་ལབ་དུས་ཡོད་ར། དང་པོ་ད་དཔེ་རྫུན་མ་རུ་ཚོར་ས་ར། དངོས་གནས་མ་ཡིན་པ་རུ་དཔེ་ཚོར་བ་དམིགས་བསལ་གསར་པ་ཞིག་སྐྱེས་ས་ར། ཚོར་བ་དམིགས་བསལ་ལོགས་ཀ་ཞིག་སྐྱེས་ས་ར། ཨ་ནི་ང་རང་དྲི་བ་དེ་ག་འདྲས་སྐུ་རེ་བསམ་བློ་རྒྱབ་ལྗོངས་དེ་ལབ་ན་ཡོད་ར། ཨ་ནི་ནམ་རྒྱུན་དུ་ང་རང་ཚན་རིག་གི་སློབ་སྦྱོང་བྱེད་འདོད་ཡོད་ར། ཨ་ནི་སློབ་སྦྱོང་ལ་ད་དོ་སྣང་ཡོད་ད་ར། མཉམ་དུ་ང་རང་ཡིན་ན་ནང་ཆོས་ལ་དཔེ་དོ་སྣང་བྱེད་ཡོད་ར། ནམ་རྒྱུན་ནས་ཚན་རིག་སྦྱང་བཞག་ཡོད་དེ་གས་དང་ནང་ཆོས་ལྟ་གྲུབ་དེ་གས་ཕར་ཚུར་ད་ལྟ་ཤོར་ཡོད་ད་ར། ཨ་ནི་ནང་ཆོས་ཀྱི་ཨ་ནི་སེམས་ཁམས་རིག་པ་དེ་གས་དཔེ་སེམས་ཁམས་ཀྱི་ཁྱད་ཆོས་དེ་གས་དཔེ་གལ་ཆེན་པོ་བརྩི་ཡོད་ར། ཨ་ནི་གལ་ཆེན་པོ་བརྩི་དུས་ཨ་ནི་ད་རིང་སྐུ་མདུན་ལ་ཨ་ནི་དྲི་བ་སྐོར་གོ་སྐབས་རག་ཨ་ནི་ང་རང་གིས་བསྐུར་ཞིང་། སྐྱབས་མགོན་རིན་པོ་ཆེ་གིས་བོད་རིགས་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ནང་ཆོས་ངོ་སྤྲོད་གནང་མཁན་དེ་ཐེངས་17པ་དེ་ཆགས་ཡོད་རེད། 2007ནས་འགོ་བཙུགས་པ་རེད། ད་རེས་ཀྱི་2023གྱི་ནང་དེ་ད་ཕྱི་ཟླ་5 པའི་ཚེས་30དང་31ད་རིང་གི་ནང་ལ་ཡ་འཛུལ་ཞུགས་གནང་མཁན་དེ་བོད་ཁྱིམ་གྱི་སློབ་ཁག་ཁོངས་ཀྱི་སློབ་ཕྲུག་འཛིན་གྲྭ་9 པ་10 པ་11 12ཀྱི་སློབ་ཕྲུག་985། དེའི་སྒང་ལ་ཡ་མཐོ་སློབ་ཀྱི་སློབ་ཕྲུག་དེའི་སྒང་ལ་ནང་ཆོས་སློབ་ཕྲུག་བྱས་ནས་མཐོ་སློབ་མ་འདྲ་བ་ཕྱོགས་གསུམ་རེ་ཅིག་ནས་འདུག་རྒྱ་གར་ནང་ནས་ཨ་ནི་ཕྱི་རྒྱལ་གྱི་མཐོ་སློབ་ཁག་གསུམ་ནས་ང་ཚོ་ཐོ་ཐེབས་པ་དེ་མཐོ་སློབ་གསུམ་ནང་འདུག། ཉི་མ་གཉིས་ནང་ལོགས་ལ་ད་སྔ་ཐོག་གསུང་ཆོས་རེད། ཉིན་གུང་རྒྱབ་དེ་བ་ལ་ཡང་ཆོས་བཤད་འགྲོ་ཡོད་ན་གང་ཅི་ཡིན་ཟེར། དེ་རེད། ད་ལྟ་དེ་ན་ད་ལྟ་ང་ཚོ་དེ་ལས་རིམ་དེ་ནང་ལ་ཡ་སྐུ་མདུན་གྱི་ཞོགས་ཀའི་ནང་ཆོས་ངོ་སྤྲོད་གནང་ཚར་བའི་རྗེས་ལ་དགེ་བཤེས་ལགས་རྣམ་པ་ཚོ་གིས་ཨ་ནི་བསྐྱར་བཤད་བྱས། དེ་ཆུ་ཚོད་11དང་ཕྱེད་ཀ་ཟེར་བ་ཟེར་གྱི་རེད། དེའི་རྗེས་ལ་ཡ་ཨ་ནི་ཞལ་ལག་བྱས། ཞལ་ལག་རྗེས་ལ་ད་ལོ་དགའ་ལྡན་ཕོ་བྲང་གི་ད་ལྟ་གོང་ས་ཏཱ་ལའི་བླ་མའི་གི་ཕ་གའི་དཔེ་མཛོད་དང་ཡིག་ཚགས་ཁང་གི་འདི་ཞིག་བཟོས་ཤག་བཀའ་སློབ་གནང་ཡ་ལས་རིམ་བཟོས་ཤག་ད་རིང་ཉིན་མོ་ད་རིང་དེ་ལ་ཡ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་གིས་སྐུ་མདུན་གྱི་ཐུགས་བསྐྱེད་ཀྱི་དམ་བཅའ་བཞིའི་སྐོར་ལ་བྱས། སང་ཉིན་ཁོང་དྲུང་ཆེ་བློ་བཟང་སྦྱིན་པ་ལགས་མཆོག་ནས་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་བའི་རྗེས་ལ་ཡ་ཨ་ནི་ཅིག་གི་གཞིས་ཆགས་བཙུགས་ཡ་རེད། སློབ་གྲྭ་བཙུགས་ཡ་རེད། འཛམ་བུ་གླིང་གི་གནས་ཐོག་ལ་ཡ་འབྲེལ་བ་གནང་ཡ་རེད། ག་ཅེ་བོད་དོན་ཐོག་ལ་ཡ་སྐུ་ལས་བསྐྱོན་པ་དང་ཕྱག་ལས་གནང་བ་དང་མཛད་པ་འཕྲིན་ལས་བསྐྱངས་པ་དེའི་སྐོར་ལ་ཡ་མང་ཐུགས་ལ་བཞག།